ཟླ་སྟོད་ཉིན་བྱེད་ཆུ་སྲིན་ཁྱིམ་ན་ཞུགས། རླུང་དང་གྲང་ངར་ཁ་འབབ་དགུན་ཁ་སྐྱེ། ཟླ་སྨད་ཚ་ཟེར་གསེར་བུམ་ཁྱིམ་སྤྱོད་དུས། དྲོད་རླུང་འུར་སྒྲས་དཔྱིད་ཀ་བསུ་བ་སྔ། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151བོད་རབ་གནས་ཤིང་འབྲུག་ལོའི་བོད་ཟླ་12པའི་ཚེས་1དང་། སྤྱི་ལོ་2025སྤྱི་ཟླ་དང་པོའི་ཚེས་30རེས་གཟའ་ཕུར་བུ་རེད། ང་ནི་ཟླ་བ་འདིའི་རྩིས་འབྲས་སྙན་སྒྲོན་ཞུ་མཁན་སྐར་རྩིས་པ་ཚེ་རིང་ཡིན། གཤམ་ལ་ཟླ་བ་གཅིག་གི་རྩིས་འབྲས་གསན་གནང་ཡོང་བ་ཞུ། ཟླ་བ་འདི་ནི་དུས་འཁོར་བའི་དགུན་ཟླ་ར་བཞི་ཐོན་པ་རྒྱུ་སྐར་རྒྱལ་གྱི་ཉ་བ་ཡར་སྔོན་འགྲོ་ཆུ་སྲིན་གྱི་ཁྱིམ་དང་། འབྱུང་རྩིས་ཀྱི་ལུགས་སུ་འོད་ཀྱི་ཟླ་བའམ། ཡོངས་གྲགས་སུ་སོ་ནམ་པའི་ལོ་གསར་ཡང་ངོས་འཛིན་གནང་གི་ཡོད། དེ་ཡང་སྤྱི་ལོ་755དུས་རབས་བརྒྱད་པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས། རྒྱ་བཟའ་ཀོང་ཇོ་བོད་དུ་བག་མར་ཕེབས་སྐབས་སྐར་རྩིས་དང་དཔེ་དེབ་མང་པོ་ཞིག་བསྣམས་ཕེབས་པ་དེ་དག་བོད་ཡིག་ཏུ་བསྒྱུར། ས་སྒྲོན་བེ་ཅོན་ཅན་གྱི་ལུགས་ཟེར་བ་རྒྱ་ནག་གི་ཞིང་རྩིས་དང་མཐུན་པའི་ལོ་གསར་གཏོང་རྒྱུའི་ཐད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ལོ་གསར་ག་དུས་གཏོང་རྒྱུའི་སྐོར་བཀའ་འདྲི་གནང་སྐབས། རྒྱ་བཟའ་ཀོང་ཇོས་ང་ལ་བཀའ་འདྲི་མ་གནང་། སྐར་མ་རྒྱལ་ལ་བཀའ་གནང་རོགས་ཞུས་ནས། སྐར་མ་རྒྱལ་གྱི་ནམ་ཚོད་ཟིན་པའི་དུས་ནི་བོད་ཟླ་12པའི་རྒྱ་རྩིས་ཀྱི་ལོ་གསར་གྱི་ཉིན་གཅིག་གི་རྗེས་ནས་ཡིན་པར་བརྟེན། བོད་ཟླ་12པའི་ཚེས་1ལ་ལོ་གསར་གཏོང་རྒྱུའི་ལམ་སྲོལ་ཆགས་པ་ཞེས་པ་དེ་བརྗོད་ཚུལ་ཡང་བྱུང་འདུག་རང་ལུགས་སྐར་རྩིས་ནས་ཡུལ་དང་དུས་གཙོ་བོ་འཛིན་ཞིང་། ཡུལ་གྱི་ཕྱོགས་ནས་གཞིགས་ན་ཟླ་བ་འདི་ནང་ཕྱོགས་མཚམས་བྱང་དུ་འཁེལ་བས་རྣམ་པ་ཚོས་ལས་དང་བྱ་བ་གང་ཞིག་འགོ་བརྩམས་ཡང་ཐོག་མའི་ཞལ་གཟིགས་དེ་བྱང་གི་ཕྱོགས་སུ་བརྩམས་ན་བཟང་། ཟླ་བ་འདིའི་བོད་ཚེས་28ནས་ཕྱི་ཟླའི་བོད་ཚེས་29བར་བུམ་སྟོང་ནུབ་ཏུ་འཁེལ་བས་རྣམ་པ་ཚོས་ལས་དང་བྱ་བ་གང་ཞིག་བརྩམས་ཀྱང་ཕྱོགས་དེ་ནང་འཛེམ་གནང་དགོས། ཟླ་བ་འདིའི་དུས་ཀྱི་ཕྱོགས་ནས་ཚེས་ཆ་ཁག་ཐོག་ལ་ཞུས་ན། སྤྱིར་བཏང་ཟླ་བ་འདི་ནང་ཚེས་ཆ་བཟང་བ་དང་འབྲིང་བ་སོགས་མང་དག་ཞིག་ཡོད་ཀྱང་ཚེས་ཆའི་ཡུན་ཚད་དང་དེ་བཞིན་ས་བདག་རྩུབ་རིགས་ལ་གཞིགས་ནས་ཚེས་ཆ་བཟང་བ་དྲུག་ཟུར་འདོན་ཞུས་ཡོད། དང་པོ། བོད་ཚེས་4རེས་གཟའ་ཉི་མ་ཉིན་གང་བཟང་། རླུང་རྟ་གཏོང་བ། ལྷ་རྟེན་བཞེངས་པ། མེ་ཆེན་བཅའ་བ། སྨན་སྦྱོར་ལས། གསོལ་སྟོན་བྱ་བ་བཅས་བཟང་། འོན་ཀྱང་། མཁར་ལས་དང་། མེ་ཏོག་ཤིང་འཛུགས་ལས། དམག་ལས། སྐྲ་བྲེག་པ། རོ་འདོན་པ་བཅས་ལ་ངན། གཉིས་པ། བོད་ཚེས་5རེས་གཟའ་ཟླ་བ། ཉིན་གང་བཟང་། ལྷ་རྟེན་བཞེངས་པ། ས་བོན་འདེབས་པ། རླུང་རྟ་གཏོང་བ། སྨན་དཔྱད་ལས། ཁྱིམ་འཛིན་པ་བཅས་ལ་བཟང་། འོན་ཀྱང་། མཁར་ལས་དང་། གཉེན་ཚན་ལ་སྟོན་མོ་བྱ་བ། དབང་ལས་དང་། དྲག་ལས་བཅས་ལ་ངན། གསུམ་པ། བོད་ཚེས་9རེས་གཟའ་ཕུར་བུ། སྔ་དྲོ་ཆུ་ཚོད་11བར་བཟང་། སྦྱིན་སྲེག་བྱ་བ། ལྷ་རྟེན་བཞེངས་པ། ཁྱིམ་གསར་འཛིན་པ། ཞིང་སོགས་ས་བོན་འདེབས་པ། ལམ་དུ་ཞུགས་པ་བཅས་ལ་བཟང་། འོན་ཀྱང་། ཁང་པ་ཐོག་ཕུབ་པ། ནོར་ཕྱིར་གཏོང་བ། སྐྲ་སེན་བྲེག་པ། གཤིན་པོའི་ཆེད་དགེ་ལས་དང་སྟོན་མོ་བྱ་བ་བཅས་ལ་ངན། བཞི་བ། བོད་ཚེས་11རེས་གཟའ་སྤེན་པ། ཉིན་གང་བཟང་། རླུང་རྟ་དར་ལྕོག་བཙུགས་པ། མེ་ཏོག་སྐྱེ་ཤིང་བཙུགས་པ། བང་མཛོད་འཛིན་པ། ཡུལ་ཁག་མིང་འདོགས་པ། ས་བོན་འདེབས་པ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ། གཡང་འགུགས་བྱ་བ་བཅས་ལ་བཟང་། འོན་ཀྱང་། ལྷ་ཁང་རྟེན་བཞེངས་པ། སྨན་སྦྱོར་ལས། སྐྲ་སེན་བྲེག་པ། མགྲོན་པོ་ཁྱིམ་དུ་འབོད་པ་བཅས་ལ་ངན། ལྔ་བ། བོད་ཚེས་21རེས་གཟའ་མིག་དམར། སྔ་དྲོ་ཆུ་ཚོད་11བར་བཟང་། ལྷ་གསོལ་བྱ་བ། འདོད་གསོལ་འཕེན་པ། དབང་བསྐུར་བ། དམག་དཔོན་བསྐོ་བ། མེ་བཙའ་རྒྱག་པ། མཁར་ལས་འགོ་འཛུགས་པ་བཅས་ལ་བཟང་། འོན་ཀྱང་། མཁར་ལས་དང་། ལམ་ཞུགས་པ། སྨན་སྦྱོར་ལས། མགྲོན་དུ་བོད་པ་བཅས་ལ་ངན། དྲུག་པ། བོད་ཚེས་28རེས་གཟའ་ལྷག་པ། ཉིན་གང་བཟང་། ལྷ་རྟེན་བཞེངས་པ། དབང་བསྐུར་བ། རླུང་རྟ་དར་ལྕོག་བྱ་བ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཁྱིམ་སྤོ་བ། ཚོང་ལས་རྒྱ་སྐྱེད། གཏར་སྲེག་དང་། ས་བོན་འདེབས་པ་བཅས་ལ་བཟང་། འོན་ཀྱང་། གལ་ཆེའི་དོན་གཉེར་དང་ཕུང་པོ་དུར་བཏབ་པ་བཅས་ལ་ངན། ཟླ་བ་འདི་ནང་ཚེས་ཆད་པ་ནི་བོད་ཚེས་6དང་བོད་ཚེས་30འཁེལ་གྱི་ཡོད། ཚེས་ལྷག་པ་ནི་བོད་ཚེས་25འཁེལ་གྱི་ཡོད། དེ་ཡང་འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་ལས། གང་ཚེ་དེ་དག་བུ་ཡང་དར། མ་ཞུས་དགྲ་གྱུར་གྲོགས་ཀྱང་རྒུད། ཅེས་གཟའ་སྐར་ཁམས་དང་དགྲ་གྲོགས་སོགས་བརྩི་ཚུལ་ཤེས་པ་སྔོན་དུ་འགྲོ་དགོས་པ། དེ་ཡང་བེ་དཀར་ནང་ཉི་མ་མིག་དམར་མེ་ཡི་ཁམས། ཟླ་བ་ལྷག་པ་ཆུ་ཡི་ཁམས། ཕུར་ཤིང་བསང་ལྕགས་སྤེན་ས་ཁམས་ཞེས་ཟླ་བ་འདི་ནང་གཟའ་དར་བ་ནི་རེས་གཟའ་ཉི་མ་མིག་དམར་ཕུར་བུ་དང་། གཟའ་རྒུད་པ་ནི་རེས་གཟའ་པ་སངས། གཟའ་རྒོད་པ་ནི་རེས་གཟའ་སྤེན་པ། ཞུས་པ་ནི་རེས་གཟའ་ཟླ་བ་ལྷག་པ་བཅས་འཁེལ་གྱི་ཡོད། རེས་གཟའ་དར་ལ་རང་གི་གཤེད་གཟའ་མི་ཁེན་ཞིང་། འབྱུང་འཕྲོད་བཟང་ཚེ། བྱ་ལས་ཞི་དྲག་སྤྱིའི་ལས་དང་ཁྱད་པར་དུ་ལྷ་ཆོས་བླ་མ་བསྙེན་བཀུར་བ། རླུང་རྟ་དར་ལྕོག་བྱ་བ། སྦྱིན་གཏོང་དགེ་ལས་གྱོན་གོས་གྱོན་པ། ཁྱིམ་གསར་འཛིན་དང་སྐྱེ་ཤིང་འཛུགས་པ། ཁང་པའི་ལས་རྣམས་བྱ་བ་ཞེས། རེས་གཟའ་གྱོད་རྒུད་ཞུས་པའི་ཚེ། གོང་གི་ལས་རྣམས་འཛེམ་པར་བྱ། ཅེས་ཐུགས་རྗེ་གནང་།